56། དམ་ཚིག་གཅིག་སྒྲིལ་དང་སྔར་ཆད་ཀྱི་འཐུས་ཤོར། གཙོ་ཆེ་ཤོས་ང་ཚོ་ནང་ཁུལ་ཆོལ་ཁ་ཆོས་ལུགས་གང་ཐད་ནས་དམ་ཚིག་མཐུན་པོ་བྱ་རྒྱུ་གལ་ཆེན་པོ་ཡིན། ཆོལ་ཁ་དང་ཆོས་ལུགས་ཀྱི་ཐོག་ནས་དམ་ཚིག་བསྲེ་ལྷད་འགྲོ་བའི་རིགས་ཆོས་ཀྱི་མིང་འཁྱེར་ནས་ཡོང་གི་ཡོད་ནའང་ངོ་རྒོལ་བྱེད་དགོས་ལ། ཆབ་སྲིད་ཀྱི་མིང་འཁྱེར་ནས་ཡོང་གི་ཡོད་ནའང་ངོ་རྒོལ་བྱེད་དགོས། གང་ལྟར་ཆོལ་ཁ་ཆོས་ལུགས་རྒྱུ་མཚན་དུ་བྱས་ནས་འཐེན་འཁྱེར་བྱེད་མཁན་ཞིག་ཡིན་ཕྱིན། བླ་མ་ཡིན་ནའང་རུང་། དཔོན་པོ་ཡིན་ནའང་རུང་། སུས་བྱེད་ཀྱི་ཡོད་ཀྱང་དེ་ནི་ནོར་འཁྲུལ་ཡིན་པས་ངོ་རྒོལ་བྱེད་དགོས། གང་ཡིན་ཞེ་ན། ང་ཚོ་ཆོས་རྒྱལ་ཚོའི་སྐབས་ནས་བོད་ཆོལ་ཁ་གསུམ་གྱི་བོད་མི་རྩམ་ཟན་མ་ཎི་བགྲང་མཁན་ཚང་མ་གཅིག་གྱུར་བྱས་ནས་བསྡད་ཡོད། བར་ལམ་བོད་མི་རང་ཉིད་ནས་བློ་སྦུག་དོག་དྲགས་པའི་རྐྱེན་གྱིས་ཀོ་ཐག་གློད་དེ་རང་མགོ་རང་གིས་འདོན་མ་ཐུབ་པ་འདི་བྱུང་བ་རེད། དེ་ཡང་སྐབས་རེ་བཅོམ་ལྡན་འདས་ཀྱིས་གསུངས་པ་ལྟར་ཆོས་ཉམས་ལེན་100%ཡག་པོ་ཞིག་ཀྱང་བྱེད་མ་ཐུབ་པར། སྲིད་ཕྱོགས་ནས་བྱེད་འདོད་ན་རང་སྣང་གང་དྲན་བྱས། ཡང་བྱེད་མ་འདོད་པའི་སྐབས་ང་ཚོ་ཆོས་པ་ཡིན་ཞེས་ཁུག་ཀྱོག་ཏུ་ཡིབ་ནས་བསྡད། སོ་སོའི་ཟ་འདོད་ཁེ་ཕན་གྱིས་བརྡབ་གསིག་གཏོང་རན་དུས། དེ་ནི་བསྟན་པ་དང་དགེ་འདུན་གྱི་དོན་ཡིན་ཞེས་བསྟན་དགོན་ཁ་ལ་འཁྱེར་ནས་སྐབས་རེ་མི་ལ་བཤུ་གཞོག་དང་ཐུབ་ཚོད་གཏོང་མཁན་དང་། གྲྭ་པ་དཔུང་བསྒྲིགས་ནས་ཐུབ་ཚོད་གཏོང་མཁན་བྱུང་ཡོད། དེ་ནི་བཅོམ་ལྡན་འདས་ཀྱི་བཀའ་དང་མཐུན་པ་ཞིག་མིན། མདོར་ན་ནོར་འཁྲུལ་དེ་རིགས་མང་པོ་བྱུང་བའི་རྐྱེན་གྱིས་མཐའ་མ་སོ་སོའི་རང་དབང་ཤོར་བ་རེད། རང་དབང་ཤོར་བའི་ཉིན་མོ་དེ་ནས་བཟུང་བོད་ཀྱི་སངས་རྒྱས་ཀྱི་བསྟན་པ་ཡང་རྩ་བཤིག་ཏུ་འགྲོ་བའི་གནས་ཚུལ་ཆགས་པ་འདིས། བོད་ཀྱི་རང་དབང་དང་སངས་རྒྱས་ཀྱི་བསྟན་པ་གཉིས་ཁོག་གཅིག་ཏུ་འབྲེལ་ཡོད་པ་གསལ་པོ་ཆགས་ཤིང་། དེ་སྔ་སྐབས་རེ་ཆོས་ཀྱི་མིང་གི་ཐོག་ནས་འཐུས་ཤོར་ཏན་ཏན་བཏང་ཡོད། དཔེར་ན། སྐུ་མདུན་སྐུ་གོང་མའི་སྐུ་དུས་འཛམ་གླིང་གི་འགྱུར་བའི་གནས་ཚུལ་གང་ཙམ་ཉམས་མྱོང་གི་ཐོག་ནས་མཁྱེན་རྟོགས་བྱུང་བའི་རྐྱེན་བྱས་ཏེ། ཕྱི་རྒྱལ་གྱི་སྐད་ཡིག་སློབ་སྦྱོང་དང་ཕྱི་རྒྱལ་ལ་སློབ་ཕྲུག་གཏོང་རྒྱུའི་འབད་བརྩོན་གནང་ཡོད། འོན་ཀྱང་དེ་དུས་ཆོས་ཕྱོགས་ཀྱི་མིང་ཐོག་ནས་ཕྱི་ལུགས་བོད་ལ་དར་ན་བསྟན་པ་ཉམས་ཉེས་འགྲོ་གི་རེད་ཟེར་ཏེ། ཕྱི་རྒྱལ་གྱི་སྐད་ཡིག་སློབ་སྦྱོང་དང་ཕྱི་རྒྱལ་ལ་འབྲེལ་བ་བྱ་རྒྱུར་དགག་བྱའི་འགལ་རྐྱེན་བྱུང་ཡོད་བཟོ་འདུག་དེ་དག་བློ་དོག་དྲགས་པའི་སྐྱོན་རེད། ཁ་ནས་ཆོས་ཀྱི་དོན་དང་སངས་རྒྱས་ཀྱི་བསྟན་པའི་དོན་ཡིན་ཞེས་ཤོད་ཀྱི་ཡོད་ཀྱང་། དོན་དངོས་སོ་སོའི་མིག་ལ་སོ་སོས་ཐལ་བ་བཏབ་པ་ཞིག་ཡིན། གནས་ཚུལ་དེ་འདྲའི་འོག་ནས་ང་ཚོའི་རང་དབང་ལུང་པ་ཤོར་བ་རེད། སྤྱི་ལོ་1992ཟླ་བ་3པའི་ཚེས་27ཉིན། ༸གོང་ས་མཆོག་ནས་གཙུག་ལག་ཁང་དུ་གཞིས་བྱེས་མང་ཚོགས་ལ་འཚེ་བ་བཀའ་དྲིན་ཆེ་བའི་སྔོན་འགྲོའི་གསུང་བཤད་སྐབས་སྩལ་བའི་བཀའ་སློབ། 57། བོད་ཕྲུག་གི་བྱ་སྤྱོད་དང་ཡ་རབས་བཟང་སྤྱོད། ཡ་རབས་སྤྱོད་བཟང་བྱེད་མཁན་གྱི་མི་100ཐམ་པ་1000ཐམ་པ་ཡོད་ན་ཡང་ཉུང་དྲགས་ཡོད། ང་རང་ཚོ་དངོས་གནས་དྲང་གནས་ཀྱི་ཡ་རབས་སྤྱོད་བཟང་ཟེར་བ་འདི་གལ་ཆེ་ཤོས་ཤིག་ཡིན་བསམ་པ་ག་དུས་ཡིན་ནའང་ཕྲུ་གུ་སོ་སོའི་བསམ་བློའི་ནང་ལ་འཇགས་ཐུབ་པ་ཞིག་དང་། ཕ་མ་དང་སྤུན་མཆེད་ཚང་མའི་སེམས་སུ་ཡ་རབས་ཟེར་བ་འདི་རྒྱུན་དུ་དགོས་པ་དེ་གལ་ཆེན་པོ་འདུག་ཡ་རབས་ཟེར་བ་དེ་སློབ་ཚན་བསླབས་ནས་ཤེས་རྒྱུ་ཞིག་ཕལ་ཆེར་ཡིན་བཟོ་མི་འདུག་ཡ་རབས་སྤྱོད་བཟང་ཟེར་བ་དེ་ཆུ་ཚོད་24རིང་གོམས་གཤིས་ལ་འཇགས་དགོས་པ་ཞིག་སྟེ། འདི་བྱས་ན་ཡ་རབས་དང་འདི་བྱས་ན་མ་རབས་རེད་ཅེས་བསམ་བློས་ཤེས་པ་ཙམ་གྱིས་མི་འགྲིག་པར། ཡ་རབས་ཀྱི་སྤྱོད་པ་དེ་དག་རང་ཉིད་ཀྱི་གཤིས་རྒྱུད་ལ་འཇགས་པ་ཞིག་དང་། རང་ཉིད་ལ་གོམས་གཤིས་ཆགས་པ་ཞིག་དགོས་པ་ཡིན། དེ་ལྟར་ཡོང་བ་ལ་བསམ་བློའི་ནང་ལ་དེ་གལ་ཆེན་ཡིན་པའི་ངོས་འཛིན་དང་། གལ་ཆེན་དོན་ཆེན་ཞིག་ལ་བརྩི་བའི་འདུ་ཤེས་དགོས་ལ། འདིའི་ཐོག་ལ་དང་དོད་བྱེད་རྒྱུའི་བསམ་བློ་ཇི་ཙམ་ཤུགས་ཆེ་བ་ཡོད་པ། དེའི་ཚོད་ཀྱིས་གོམས་གཤིས་ལ་འཇགས་ཐུབ་པ་ཡོང་གི་རེད། དཔེར་ན་ཆོས་ཉམས་ལེན་བྱེད་མཁན་ཞིག་ཡིན་ན་ཡང་ཆོས་ཤེས་པ་ཙམ་གྱིས་མི་ཆོག་པར། ཆོས་ཤེས་རྒྱུད་དང་འདྲེས་པ་ཞིག་ཡོང་ཐབས་ལ། དཔྱད་སྒོམ་བྱེད་དགོས་སར་དཔྱད་སྒོམ་དང་། འཇོག་སྒོམ་བྱེད་དགོས་སར་འཇོག་སྒོམ་བྱས་ཏེ། སེམས་རྒྱུད་དོན་དེ་དང་འདྲེས་པ་བྱེད་དགོས་ཀྱི་ཡོད། དེ་ལྟ་བུའི་ཐོག་ནས་སོ་སོའི་གོམས་གཤིས་དེ་བསྒྱུར་བཅོས་ཐེབས་ཀྱི་ཡོད། དེ་བཞིན་ང་རང་ཚོའི་ཡ་རབས་སྤྱོད་བཟང་ཟེར་བ་འདི་ཡང་གོམས་གཤིས་ལ་འཇགས་དགོས་པར་བརྟེན། ཁྱིམ་ཚང་སོ་སོའི་ནང་ནས་དོ་སྣང་བྱེད་རྒྱུ་གལ་ཆེན་པོ་ཡིན་པས། ཕྲུ་གུ་ཆུང་དུས་ནས་ཡ་རབས་སྤྱོད་བཟང་ལ་གོམས་གཤིས་འཇགས་ཐུབ་པ་ཞིག་དང་། མིག་ལྟོས་ལ་འཇགས་ཐུབ་པ་ཞིག་བྱེད་དགོས། སྤྱི་ལོ་1992ཟླ་བ་10པའི་ཚེས་23ཉིན། བཞུགས་སྒར་རྡ་སྟེང་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་32འཁོར་བའི་དུས་ཆེན་ཉིན། སློབ་ཕྲུག་རྣམས་དང་ལས་བྱེད་ཡོངས་ལ་སྩལ་བའི་བཀའ་སློབ། 58། ཁྱི་ར་མཚམས་འཇོག་དང་ཁོར་ཡུག་སྲུང་སྐྱོབ། བོད་ཀྱི་བྱང་ཐང་ས་ཁུལ་ཁ་ཤས་ལ་ཁྱི་ར་རྒྱག་མཁན་མང་པོ་ཡོང་གི་ཡོད་ས་རེད། དེ་ནི་ཤིན་ཏུ་ཐབས་སྡུག་ཡིན། དེ་སྔ་ང་རང་ཚོའི་བོད་ནང་འཛམ་གླིང་གི་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ སེམས་ཅན་སྲོག་ཆགས་རིགས་སྐྱོབ་པའི་དོན་ལ་རི་རྒྱ་ཀླུང་རྒྱ་བསྡམས་པའི་སྲོལ་བཟང་པོ་ཡོད་པ་དེ་དག་དེང་སང་སྤོབས་པ་མཐོ་པོའི་ཐོག་ནས་སྔར་དེ་འདྲ་ཡོད་ཅེས་སྐད་གསང་མཐོན་པོས་བརྗོད་ཀྱི་ཡོད། བར་ལམ་བོད་ནང་བྱ་དང་རི་དྭགས་གཅན་གཟན་གྱིས་མཚོན་པའི་བདག་ཏུ་མ་བཟུང་བའི་སྲོག་ཆགས་རིགས་རྩ་མེད་གཏོང་གི་འདུག་ཅེས་ངོ་རྒོལ་བྱེད་ཀྱི་ཡོད། བོད་མིས་ཁྱི་ར་རྒྱག་པ་འདི་ཡང་རྒྱ་གཞུང་གིས་མིག་ལྟོས་ངན་པ་བསླབས་པ་ལས་བྱུང་བ་ཞིག་ཡིན་པ་རེད། ཡིན་ན་ཡང་ད་ཆ་རིམ་པས་བོད་པ་རང་གི་ནང་ནས་དང་དུ་བླངས་ཏེ་པགས་པ་དང་ཤའི་དོན་ལ་ཁྱི་ར་རྒྱག་གི་ཡོད། དེང་སང་ལྟོགས་ཤི་ཐེབས་པའི་ཉེན་ཁ་མེད། འོན་ཀྱང་དངུལ་ཕྲན་བུ་བྱུང་ན་བསམ་ནས་ཁྱི་ར་རྒྱག་མཁན་མང་པོ་ཡོང་གི་ཡོད་སྐད་འདུག་རྒྱ་མིས་ཀྱང་རི་དྭགས་རྔོན་ཆེད་མེ་མདའ་ཆེད་མངགས་སྤྲད་པ་སོགས་བྱེད་ཀྱི་ཡོད་པས་དེ་དག་ལ་གཟབ་གཟབ་བྱེད་དགོས། ལྟོགས་ཤི་ཐེབས་ཉེན་ཡོད་ན་གནས་ཚུལ་ཐ་དད་ལས། དེ་མིན་ང་རང་ཚོས་འཛམ་གླིང་སྤྱི་ཡོངས་ལ་བོད་ནང་རང་བཞིན་བདག་ཏུ་མ་བཟུང་བའི་སྲོག་ཆགས་རིགས་སྲུང་སྐྱོབ་བྱེད་དགོས་ཀྱི་འདུག་ཅེས་ང་ཚོས་འབོད་སྐུལ་བྱེད་བཞིན་པ་ཡིན། བོད་ནང་ང་ཚོའི་བོད་མི་ཞིག་གི་ལག་ཏུ་རྒྱ་མིས་སྤྲད་པའི་མེ་མདའ་འཁྱེར་ཏེ་རི་དྭགས་རྔོན་པར་ཕྱིན་ན་ཐབས་སྡུག་རེད། དེ་འདྲ་བྱེད་རྒྱུ་མེད། དེ་དག་མི་སོ་སོའི་བསམ་བློའི་ནང་ནས་དོ་སྣང་བྱེད་དགོས་པར་མ་ཟད། གཅིག་ལ་གཉིས་བརྒྱུད་ཀྱིས་མི་ཚང་མས་དོ་སྣང་བྱས་ནས་དེའི་ཐད་གོ་རྟོགས་གསར་པ་ཞིག་སྤེལ་རྒྱུ་གལ་ཆེན་པོ་ཡིན་པ་འདི་དག་དེ་རིང་འདུ་འཛོམས་སར་བཤད་ན་སྙམ་པ་དྲན་པས་དེ་དོན་ཚང་མས་སེམས་ལ་ངེས་པ་བྱ་དགོས། སྤྱི་ལོ་1992ཟླ་10པའི་ཚེས་23ཉིན་རྡ་སྟེང་བོད་ཁྱིམ་དབུ་བརྙེས་ནས་ལོ་32འཁོར་བའི་མཛད་སྒོའི་སྐབས་སྩལ་བའི་བཀའ་སློབ།